ཏུ་ནེལ་ཡ་ཡོད་རིང་པོ་རེད་བ། ཀི་ལོ་མི་ཊར་16། ཀི་ལོ་མི་ཊར་16་ཏུ་ནེལ། ད་དེ་ནས་ཨོ་རེད་པས་རྗེས་འཇུག་གཏོང་ཆེད་དུ་བ། ཨ་ལེ། ང་ཚོ་དང་པོ་ཐག་ཆོད་ཧོ་ཊེལ་ཨོན་ལའིན་འཚོལ་ཧོ་ཊེལ་ཅིག་རག་རེད། འོ་ད་དེ་ལོ་ཀར་ནོ་གི་ཆུ་འཁྲིས་ལ་ཡོད་རེད་བ། ཨོ་ཁེ། ང་ཚོ་འདིར་ད་ཕའོ་སེ་དང་པོ་དེ་རེད་བ། ཁྱེད་རང་ཆུ་ར་ཕ་ལེ། ང་དེ་འདིར་ཅོག་ལེཊ་ནུ་ཊེ་ལ་མཆོད་རྒྱུ། After 3 hours. འདི་རེད། ཆུ་ཚོད་3་འགོར་ར། ཆུ་ཚོད་3་ཕྱེད་ཀ། ཨོ་ཁེ། ཞེ་དྲག་འགོར་མ་སོང་ལམ་ཁ་ལ། ག་ས་ཡག་པོ་ཆི་ལེས། ད་ངས་ཁ་སང་ལྷག་མ་ཚོ་ཁྱེར་བསྡད་ཡོད་པ། ཨ་པི་རི་ཀོཊ་གི་འདི་བཟོས་ཡིན། པའི་ལགས་ར། ཞིམ་པོ་བྱུང་སོང་། དང་པོ་མ་རྒན་བཟོས་ཡོད་པ། མ་རྒན་ལྷག་མ་དེ་ཁྱེར་ཡོད། ད་རང་དང་པོ་ང་ལ་སྐད་འདྲ་པོ་ཏིས་རྒྱག་སོང་བས་དེ་འདྲ་ཁྱེར་བ། གོ་མར་ས། ཡང་ད་ཡང་མི་གཅིག་ག་ཤ་ཆེ། ད་ཡིན་ནའི་དེ་ལྟར་ཟ་གི་མ་རེད། འོང་དུས་ང་རང་ཟ་ཡ་རེད། Super view རེད། Super view། ངོ་མ་ནམ་གང་བསྡད་ཉིན་བྱེད། ཀྱང་ག་ལེ་ད་ང་བཱས་ད་ཞུ་བྱུང་གི་འགྲོ་མ། ཡ་ཡ་འོ་དེ་གཏོང་གི་ཡོད། ཏུ་བཱས་ད། ཨོ་ཕ་གིའི་ཌེམ་འདི་མཐོང་གི་འདུག་ཕ་གི་ནས་མཆོང་རེད་ད། རེད། ཇེམ་སི་བོན་ཌི་རེད། ཨོ། ད་དེ་ཉི་མ་ལྟད་མོ་གཅིག་ནང་ཇེམ་སི་བོན་ཌི་ནས་དེ་ནས་མར་མཆོང་རེད་ས་གང་ཤའོ་མེ། ད་དེ་ཀ་ཆེ་ཞོར་ལ་དེ་ནས་མར་ཤི་ད་ག་འགྲོ་དེ་ད་ཞི་ན་ལ། གུའི་འཁོར་ངེས་འགྲོ་ཞིག་མི་འདུག་ད་ལ། ཕ་གི་ལྟ་རྒྱུ་མི་འདུག་ག་ལེ་ག་ལེ་ག་འགྲོ་ཨ། ཇེམ་སི་བོན་ཌི་ཉི་མ་མཆོང་ས། དེ་ཨོ་སི་ཏུ་ལྟ་ཐུབ་ད་གི་ཕ་ཡིན་ཕ་ཆུང་ངོ་འདི་ལྟ་ཐུབ་ཡ་ཁོ་ར་མི་འདུག་ཞེ་ན་ར་ཞིག་འདུག་ཕ་གིར་ནས་སིན་ད་སྐྱ་བ་དེར། ད་དེ་ལ་ཌེམ་དེ་མི་ལྟ། ཨ་ནི་དེ་ཁི་ཨོ་སི་འདྲ་པོ་ཆུང་ཆུང་ཞིག་འདུག་དེ་ནས་པར་ཀིང་ཀཱར་ཉོས་རེད་ར། པར་ཀིང་ཀཱར་གཅིག་དང་ཀོ་ལ་ཞིག་ཉོས་རེད། སྒོར་མོ་13་ནས། 13་དང་20། 13་དང་20། ཨོ་ཁེ། ཟམ་པ་ཟམ་པ་ཟམ་པ་སྙིང་རྗེ་མོ་དེ་ལས། མི་ཚང་མ་ཟམ་པ་དེ་པར་རྒྱག་པ་དང་པོ། ང་ཚོ་ད་གིན་དེ་པར་ཀིང་ཀཱར་ཅིག་ཉོས་རེད། དེ་ཡོད་ན་རོ། ཨ་ནི་དེ་བཞག་ཆོག་ཤག་ཉི་མ་ཉིན་གང་བཞག་ན་འགྲིག་ཤག་དེ་མེད་ན་ཡང་སྒོར་མོ་ག་རེ་སྒོར་མོ་ས་ཆུ་ཚོད་3་བཞག་རོ། ཡང་ཡང་སྐྱོར་ཅིག་བྱེད་དགོས་ཟེར་ད། ཨ་ནི་པད་མ་ལ་ཟམ་པ་ཆུ་གཞུང་འདྲ་པོ་ཞིག་དེ་དེ་ཆེ་ཆེ་ལ་ཆེ། རྩེད་མོ་ཤེས་ཡིན་ད། དེ་རྡོ་སྙིང་རྗེ་ཁྲ་ད་ཡིན་ནས་ཕུལ་ཉི་མ་ཤ་ཕུལ་ཉི་མ། མི་ལ་བཞག་ཡ་མི་འདུག་ནི་ཡར་འགྲོ་ཟམ་པ་ནས་ཕར་འགྲོ། ཡ། དེ་ཟམ་པ་ནས་ཕར། དཀའ་ལས་འདུག་ད་བོ་དེ་ལས་ཡ་ལ། ནི་ལྟ་དུས་སྙིང་རྗེ་མོ་ཡོད་པ་ཅིག་ལ་བོ། དཀའ་ལས་ཡོད་ཀྱང་ཧྲི་བས། ཉི་མ་ཚ་པོ་འདུག་ཉི་མ་ཉི་མ། ཟམ་པ་ནས་ཕར་འགྲོ་ར། ཟམ་པ་ནས་ཕར་འགྲོ། ཕ་གིའི་གྲིབ་ནག་ཞིག་འདུག་དེ་ར་ན་དེ་འགྲོ་ཡིན། ཨ་མ་ཆུ་རྐྱལ་ཡིན་འདི་པ་ལ། ཨོ་ལ་ལ་དེ། ང་དེ་པ་ཆུ་རྐྱལ་ཡིན། ང་མོལ། ང་གཅིག་བཟོས་ཡིན། ཡ་ནི་མ་མི་གཅིག་ཆོམ་རོ། མ་ནི་ཡང་མི་མང་པོ་ལྟ་བྱེད་ཚང་མ་ལག་པ་བརྡབ་པ་བྱེད། ད་ནེག་སི་ང་ཚོར་ད། ཡ། ང་ཚོ་བསྡད་ས་ཡག་པོ་བྱེད་རོགས་ད་དེ། གྲིབ་ནག་ལེན་པ། ཚང་མ་བདེ་པོ་བདེ་ཤི། ཞེ་ན་ད་ཆུང་མར་ལྟ་ལ་ཆི། ཐ་མོ་ཆུ་མེད་ཤི། མ། My God. ང་ཚོ་དེ་ནས་མར་འགྲོ་ནས་ཆུའི་རྩ་ལ། དེ་ས་ཞིག་ཏུ་ལྟ་ག་འགྲོ་ཡིན་པ། བ་དེར་འགྲོ་ས། ཆུ་ད་ལྟ་ཀ་ལར་སི་མ་རག་ཡ་གི་ཆོམ་ངེ་ཟེར་ད། Oh my God. དེ་ས་ཚེ་ག་འགྲོ་ད་དེ་ས་ལས་སླ་མི་འདུག་བས། ཨེ་ཀེ་དེ་རིང་ཡང་ས་བོ་ཆིང་འདི་ད་རོགས་པ་བྱ་ཆེ། ཡོད་ཤི་ན་ཚ་བོ་དེ་ཁྲག་ཕེལ་སིན་འགྲོ་བར་དོ་དོ་དེ་འདི་ག་ས་འགྲོ་ཤ་ཧང་གོ་ཡག་པོ་མེད་ན་ཌེན་ཇར་འདུག་ད། ང་ཚོ་འདི་ཁྱོད་ཧའི་ཀིང་ཤུ་སི། ཨེ་ཡ་དེ་ཆེ། ང་ད་གིན་གྲང་མོ་མི་འདུག་ལབ་པ། རོ་འདྲ། རོ་འདྲ། ད་ཁ་སོང་གིན་ད། དེ་གཉིས་སོང་། ཆུ་སྐྱིད་པོ་ཞེ་པོ་ཞིག་གྱོན་འདུག་ལ། དཔེ་གྲང་མོ་འདུག my God. Fresh fresh གང་བྱེད། ཉི་མ་བསྟན་ར་ཡང་དྲོ་པོ་འདྲ་ཞིག་འདུག་དོ་ཚ་པོ་འདུག་མི་ཁ་ཅིག་ལོ་ཟིན་ཡང་ཁ་ཅིག་ལས་ས་ཚུགས། ད་གིན་ང་ཚོ་དེ་ཟམ་པ་དེ་ཕ་ཆོང་བར་དེ་ཡིན་ད་ཚུར་སླེབས་ཡིན་པ། སའིཌ་གཉིས་ཀའི་ནས་བི་ཌིའོ་རྒྱག་ཡོད་ད་ལ་ཆི། ད་དེ་ཆུ་ཅིག་གས་ཡིན་ང་ཚོ་གཉིས་ཀའི་དེ་བར་ཆུ་འཛུལ་ཡིན་པ། ཆུ་ཡ་ཡོད་གྲང་མོ་འདུག་ཡ་ཡོད་གྲང་མོ་ཕི་རེཤ་ཕི་རེཤ་རེད། ད་ང་ཚོ་དེ་ཆུ་གས་སྐམ་པོ་ཆགས་སོང་། ད་ཧོ་ཊེལ་ཛ་ཏིས་ནས་འགྲོ་ཡ་ཡིན་ཧོ་ཊེལ། ད་ང་ཚོ་ལོག་འགྲོ་ཡ་རེད། དེ་ནས་ཞིང་ཆེན་མིན་ཅི་དེ་ནས་ཡར་སླེབས་འོང་དུ་ད་ཕན་ཉུ་མེད་ན། ཇུ་ཏོ་ཡག་པོ་མེད་ན་ཉང་ཡར་དུ་ད་དེ་ཁྱིམ་མི་དང་གི་ཅ་པལ་གྱོན་ངེས་དེ་འདྲ་ཡོང་གི་འདུག་འདིར་གང་ཚར་འགྲོ་འདུག་ད། ཆུ་མེར་ད་མིན་ཚོ། ཨོ་ད་བསམ་བཏང་གི་འདུག་ཨ་ལེ། ཨོ་ཁེ། ཡུན་རིང་པོ་འདུག་ད་དེ་ས། ནི་ཡ་ཆ་ཚང་རེད་ཤག་ཆུ་དེར། མོ་ཊ་བཞག་ས་རོ་རྐང་ཡི་གེ་ཤར་དང་པོ། ང་ཚོ་གོམ་པ་རྒྱག་ཡིན་དེ་ནས་རེ་བ་མི་འདུག་ཉི་མའི་ཚེ་ནི། ཨ་ནི་དེར་ཟམ་པ་དེ་ར་རང་ལ་རག་པ་ཕྱིན་པ་ཨུ་ཚུགས་སྒོར་རྒྱག་ནི་གཅིག་རག་སོང་། མོ་ཊ་བཞག་ས་དེ་འདྲའི་དཀའ་ལས་ཁག་པོ་འདུག་ད་ང་ཚོ་འགྲོ་རོགས་མི་གཅིག་ཡོད་ག་ཡོང་ངེས་དེ་ལ་སོ་སོ། ཨ་ནི་ང་ཚོ་གི་པར་ཀིང་ཀར་དེ་ཁོང་ཚོར་སྤྲད་ཡོད་ར། ཨོ་དེ། ད་འོ་འདི་ལ་གི་ཧོ་ཊེལ་ཡག་པོ་ཅིག་ཏོ་ཤག་རུམ། བིའུ་མཉམ་དུ་ལ། མི་དེ་རང་གི་ལ་ས་བིའུ་དཔེ་ཡག་པོ་རེད་ལ་ས། དང་པོ་ད་ག་སྣང་མེད་ལྟ་རེད་གཅིག་འདུག་ལ་ས་རུམ། ནམ་ས་ཏོ་རེད་ཆེ་དེ། བྷི་ལེག་བིའུ་མཉམ་དུ། གསེར་གྱི་བྷི་ལེག་འདུག་ཐར་བ་ཐོག་རྩ་གཉིས་པར་འགྲོ་ན། བཏུང་ཡ་ཚ་པོ་དང་དེ་འདྲའི་ག་ཚོད་ཉི་མ་ཉིན་གང་ཧྥི་རེ་རེ་བཏུང་ན་འགྲིག་རེད་ལ་སོ། ད་ང་དེ་ནས་མ་ད་ག་སེ་འགྲོ་དེ། ཚ་པོ་བྱེད་བཏུང་ག་འགྲོ་ཡིན་ད། ང་ཚོ་རུམ་དེ་ཐོག་རྩ་ད་ཐོག་ཤོས་དྲུག་པ་ལ་རེད་ཤག་དེ་ལ་གར་དེ་ལ་ཀོ་ཧྥི་དང་དེ་ཚོ་ག་ཚོད་བཏུང་འདུག་རེད་ཤག་དེ། What? ལས་ཚར། ད་ང་ཚོ་ཧོ་ཊེལ་འདི་རྒྱབ་ལོགས་དེ་ཡོད་ར། ཡེས་དེ་ཡོད་རེད། ད་དེ་ཟ་ཁང་ལ་སྒུག་བསྡད་ཡོད། སྐར་མ་15་སྒུག་ལས། ཞེས་སྙན་པོ་སྙན་པོ་བཏང་། ཨོ་མ་སོང་། དེ་ཚོ་ཞིམ་པོ་འདུག་ཕའིན། ཞིམ་པོ་འདུག་དཔེ་འདུག་ངའི་ཁ་ལག་དེ་ཞིམ་པོ་འདུག་ངའི་ཁ་ཆེ་པི་སི་ཊ་ཤི་དེ་དཔེ་ཞིམ་པོ་འདུག་ཕིལམ་ཕེ་སི་ཊི་ཝལ་འདི་ཏ་རིག་2་ནས་12་རེད་བ། གྲ་འགྲིག་གྲབས་བྱེད་དེ་ཤི། ང་ཚོ་ག་ལེ་ག་ལེ་སོ་སོ་རུམ་ལ་འགྲོ་ཡ་ད། Ci ricorda il dovere di proteggere il nostro meraviglioso e fragile pianeta o di sostenere le lotte di chi chiede voce perché gli è negata. ས་ཡི་གེ་གང་འདིར་ཏེ། ཐོག་རྩ་དྲུག་པ་ཁ་ལག་ཟ་ས་མ་གི་བ་དེར། མ་མ་མི་ཡ་ཟ་ཁང་ཁ་ལག་ཟ་ཁ་ལག་དཔེ་ཞིམ་པོ་འདུག་ཁ་ལག་དངོས་གནས་ཞིམ་པོ་འདུག་ང་རི་སོ་ཏོ་ཟ་ཡིན་པ། ཏེས། ཕན་ཊ་སི་ཊིག་རེད་ཤག་པི་ཙ། པི་ཙ་ཡི་ཞིམ་པོ་འདུག་ཇ་བཏུང་སོ་སོ་ཕྱིན་ད་11་ཡོད་ཤག་ག་ལེ་ག་ལེ་ཡང་གུཌ་ནའིཊ་བཏང་ཡར་ད་སང་ཉིན་དེ་ཕི་རེཤ་འདྲ་པོ་དགོས་མ་རེད། སང་ཉིན་པི་ལན་ད་ལྟ་ཨོ་པན་རེད་བ། ཏག་ཏག་མི་འདུག་ཨོ་པན། ད་རིང་ཡག་པོ་བྱུང་སོང་ད་གང་བྱེད། གཅིག་ལ་ད། ཡག་པོ་བྱུང་སོང་། ག་བ་འགྲོ་ར། ད་ཡག་པོ་ལ་ད་གོ་ཅི་འདྲ་མ། ཡག་པོ་ལ་ད། རི་ཁ་ནས་རི་མོ་གཏོར་བཏང་། རི་མོ་གཏོར་ནས་ཚེ་རིང་། རི་ཁ་ནས་མི་འདའ་གཏོར་བཏང་རེད། ཚེ་རིང་ནས་ཀོ་ཐར། ཀོ་ཐར་ནས་ཡ་ཅཱས་ཀ། ཡ་ཅཱས་ཀ་ནས་ལོ་ཀར་ནོ། ལོ་ཀར་ནས་ཧོ་ཏེལ། ཆུ་ཚོད་10་སྐོར་སྟེ་ཚང་མ་བསྡོམས། ཚང་མ་བསྡོམས་མ་རེད། ལམ་ཁ་མོ་ཊ་ཡག་པོ་བྱུང་སོང་། ཆུ་ཁོ་ཧོ་ཏེལ་ནང་སླེབས་ཏེ་ཉེ་རེད། དཀའ་ལས་དཀའ་ལས་དཀའ་ལས་ར་བ་ད། ཆུ་ཚོད་1་དེ་བྱས་ཤོ་བ་སི་ཐེ། ཡ། ཁ་ལག་ཞིམ་པོ་ཅིག་ཟ་འགྲོ། ཅམ་ཅོ་དེ་སྤྲོ། ཡག་པོ་ཁུ་སོས། ཡ། ད་ད་རེས་པི་ལན། Very good. དེ་རིང་ང་ཚོ་རི་གང་ཧའི་ཀིང་འགྲོ་གི་ཡིན། ཧའི་ཀིང་ད་ག་འདྲས་ཡིན་ན་ཧོ་མ་སི་ཅིག་ལྟ་ག་འགྲོ་ཡ་རེད། ཡ།